རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་9པ་དབྱུ་གུ་ཟླ་བའི་ཚེས་པ་13ཆད་པའི་14དང་། ཕྱི་ལོ་2024ལོའི་ཟླ་བ་11པའི་ཚེས་14རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་པོར་ཅུ་གལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བྱིས་པའི་ཉིན་མོར་བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་བོད་ཕྲུག་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་ཧུར་བརྩོན་ངེས་པར་དུ་དགོས་པའི་ལམ་སྟོན་གནང་བའི་སྐོར། ཨེ་ཤེ་ཡ་ནང་པའི་ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ལྷན་ཞུགས་ཀྱིས་གསུང་བཤད་གནང་བའི་སྐོར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་བི་ཧར་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ད་ནང་བཞིན་ཤེས་རིག་ལས་ཁུངས་ནས་རྡ་ས་བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་དགེ་ལས་རྣམས་ལ་འཕྲུལ་རིག་བེད་སྤྱོད་གཏོང་ཕྱོགས་ཀྱི་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་12རེས་གཟའ་མིག་དམར་ཉིན་པོར་ཅུ་གལ་ནས་དབུ་འཛུགས་ཀྱིས་ཡུ་རོབ་རྒྱལ་ཁབ་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་པོར་ཅུ་གལ་གྲོས་ཚོགས་ཀྱི་གཞུང་འཛིན་སྲིད་དོན་ཚོགས་པ་དང་ཕྱོགས་འགལ་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་པོར་ཅུ་གལ་གྱི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་དང་སྦྲགས། གྲོས་ཚོགས་ངོས་ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ཐད་ལ་ཐུགས་འཚབ་དང་དཀའ་སེལ་རོགས་སྐྱོར་ཡོང་བའི་ཞབས་སྐུལ་གནང་འདུག། ལྷག་པར་དུ་མཇལ་མོལ་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་བཀའ་བསྡུར་གནང་ཞིང་། པོར་ཅུ་གལ་གྲོས་ཚོགས་ངོས་ནས་ཨ་རིའི་གྲོས་ཚོགས་ནང་ལྟར་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་འགན་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་ཡོད་པའི་གྲོས་ཆོད་སོགས་གཏན་འབེབས་ལམ་ནས་བཞེངས་ཕྱོགས་ཁ་གསལ་དགོས་པའི་རེ་སྐུལ་གནང་འདུག། གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་མོལ་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་ཨ་ལེག་ཛན་དྲ་ཀོ་རི་ཡ་ལགས་ལྷན་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ད་རིང་སྤྱི་ཟླ་11པའི་ཚེས་14སྟེ་བྱིས་པའི་ཉིན་མོར་བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་བོད་ཕྲུག་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་ཧུར་བརྩོན་ངེས་པར་དུ་དགོས་པའི་ལམ་སྟོན་གནང་འདུག། དེ་ཡང་ད་རིང་གི་ཉིན་མོ་འདི་བཞིན་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ནེ་རུ་མཆོག་གི་འཁྲུངས་སྐར་དང་བསྟུན། རྒྱ་གར་རྒྱལ་ཡོངས་སུ་བྱིས་པའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་ལ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཀྱང་གནས་ཡུལ་རྒྱ་གར་གྱི་འགྲོ་ལུགས་དང་མཐུན་པར་ཉིན་མོ་དེ་སྲུང་བརྩི་ཞུ་སྲོལ་ཡོད་པར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བྱིས་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་སློབ་ཕྲུག་ཡོངས་ལ་དགའ་བསུའི་འཚམས་འདྲི་དང་སྦྲགས། སློབ་ཕྲུག་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་དང་ཤེས་ཡོན་ལྡན་པའི་བོད་མིའི་མཚན་ལྡན་ཞིག་ཡོང་བའི་སྨོན་འདུན་ཞུས་འདུག། དེ་ཡང་བྱིས་པའི་ཉིན་མོར་སྤེལ་བའི་གསུང་འཕྲིན་འདིའི་ནང་ལ། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་སུ་བཞུགས་པའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་ཐོབ་ཐང་རྩ་བ་ནས་མེད་པ་ཤེས་པའི་ཐོག་ནས། བྱེས་སུ་བཞུགས་པའི་བོད་ཕྲུག་རྣམས་ནས་བོད་རྒྱལ་ཁབ་དང་མི་རིགས་དང་ནང་བཞིན་སོ་སོས་རང་ཉིད་ཆེད་དུ་བོད་ཀྱི་སྐད་ཡིག་ལ་ཧུར་བརྩོན་ངེས་པར་དུ་གནང་དགོས་པའི་ལམ་སྟོན་གནང་འདུག། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་ཚོས་སློབ་སྦྱོང་ནི་ཡིག་རྒྱུགས་དང་བརྒྱ་ཆ་གཅིག་པུའི་ཆེད་དུ་མ་ཡིན་པར། སློབ་ཚན་གང་སྦྱོང་གི་ཡོད་པ་དེ་དག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སློབ་སྦྱོང་ལ་ཧུར་ཐག་གནང་དགོས་པ་དང་། སློབ་གྲྭའི་དུས་སྐབས་སུ་དུས་ཚོད་འཕྲོ་བརླག་མ་བཏང་བར་སློབ་སྦྱོང་ཚད་ལྡན་དང་ཡ་རབས་བཟང་སྤྱོད་ལྡན་པའི་མི་ཞིག་ཆགས་པར་ནུས་པ་གང་ཡོང་སྤུངས་དགོས་པའི་ལམ་སྟོན་གནང་འདུག། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དེང་སྐབས་བོད་པའི་སློབ་གྲྭ་ཁག་གི་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཇེ་མང་དུ་འགྲོ་བཞིན་པར་ཐུགས་འཚབ་དང་སྦྲགས། སློབ་མ་ཚོས་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་སོ་སོའི་གཅེན་གཅུང་གི་ངོ་བོར་གཟིགས་ནས་བྱམས་སྐྱོང་དང་རོགས་ཕན་སྒྲུབ་དགོས་པའི་ལམ་སྟོན་གནང་འདུག། རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་མཐུན་འགྱུར་འོག་ལ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ནས་ཉེ་ལམ་ཕྱི་ཚེས་5དང་6ཉིན་གྲངས་གཉིས་ཀྱི་རིང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོ་ཀ་གསོལ་མགྲོན་ཁང་དུ་ཨེ་ཤེ་ཡ་སྲ་བརྟན་གཏོང་བར་ནང་ཆོས་ཀྱི་བྱེད་སྒོ་ཞེས་པའི་བརྗོད་གཞིའི་ཐོག་ལ་ཨེ་ཤེ་ཡ་ནང་བསྟན་ལྷན་ཚོགས་ཐེངས་དང་པོ་དེ་གོ་སྒྲིག་གནང་འདུག། ལྷན་ཚོགས་འདིའི་ཐོག་ལ་ཡིན་པ་ཡིན་ན། སྐུ་མགྲོན་གཙོ་བོར་རྒྱ་གར་གྱི་སྲིད་འཛིན་ལྕམ་སྐུ་དྲུ་པ་ཏི་མུར་མུ་མཆོག་དང་། རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་ག་ཇེན་དྲ་སིང་ཤི་ཁ་ཝཏ་མཆོག། རྒྱ་གར་གྲོས་ཚོགས་དང་གྲངས་ཉུང་མི་རིགས་ལས་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་སོགས་ཕེབས་ཞུགས་གནང་འདུག། ལྷན་ཚོགས་སྐབས་སུ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་ཡང་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་བརྒྱུད་ནང་བསྟན་སྐོར་དང་འབྲེལ་ནང་པའི་ཆོས་ཀྱི་འཕེལ་རིམ་ལོ་རྒྱུས་དང་ནང་དོན་རིག་པའི་གལ་གནད། དེང་གི་དུས་སྐབས་སུ་ནང་ཆོས་དེ་འགྲོ་བ་མི་སྤྱི་ལ་ཕན་ཐོགས་ཡོད་སྐོར་འགྲེལ་བརྗོད་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་དེས་འཛམ་གླིང་ཡོངས་ལ་ཤུགས་རྐྱེན་ཇི་ལྟར་ཐེབས་པའི་སྐོར། ལྷག་པར་དུ་ནང་པའི་ཆོས་ཀྱི་རིན་ཐང་དང་ཚན་རིག་ཆོས་ལུགས་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཉིན་གྲངས་གཉིས་རིང་ལ་འཚོགས་པའི་ལྷན་ཚོགས་འདིའི་ཐོག་ལ་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ཡང་སྟེང་རིན་པོ་ཆེ་མཆོག་སོགས་ནང་པའི་དབུ་ཁྲིད་ཁག་ཅིག་དང་། ཨེ་ཤེ་ཡའི་ནང་པའི་ཆོས་བརྒྱུད་འདྲ་མིན་ནས་དགེ་འདུན་པ་རྒན་གྲས་དང་མཁན་པོ་ཆོས་ཕྱོགས་ཀྱི་དབུ་ཁྲིད་སོགས་ཕེབས་ཞུགས་ཀྱིས། དེང་དུས་འཛམ་བུ་གླིང་གི་དཀའ་ངལ་སེལ་བར་ནང་བསྟན་གྱི་ཞབས་འདེགས་ཇི་ལྟར་བསྒྲུབ་པའི་སྐོར་བགྲོ་གླེང་གནང་འདུག་ད་ཐེངས་ཀྱི་ལྷན་ཚོགས་འདིའི་ནང་ལ་ནང་པའི་དབུ་ཁྲིད་དང་དགེ་འདུན་པ། མཁས་དབང་། སློབ་དཔོན་སོགས་མི་གྲངས་700་ལྷག་ལྷན་ཞུགས་གནང་འདུག་པ་འདི་ཡིས་ཞི་བདེ་དང་མཐུན་སྒྲིལ་གྱི་ནུས་པ་ལྡན་པའི་ནང་པའི་ཆོས་ཀྱི་ལམ་སྟོན་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་གསལ་སྟོན་གནང་འདུག་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་རིང་མིན་ཕྱི་ཚེས་16་ནས་17་བར་རྒྱ་གར་བི་ཧར་མངའ་སྡེའི་རྒྱལ་ས་པཊ་ནར་བོད་རང་དབང་ལས་འགུལ་དང་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བོད་དོན་དང་འབྲེལ་བའི་ལྷན་ཚོགས་ཤིག་སྐོང་ཚོགས་གནང་གི་ཡོད་པ་དེའི་ཐོག་ལ་ལྷན་ཞུགས་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་9་ཉིན་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམས་ལ་འཕྲུལ་ཆས་བེད་སྤྱོད་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་ཕུལ་འདུག་ཅིང་། ལྡི་ལི་བོད་ཁྱིམ་སྡོད་ཁང་དུ་འཚོགས་པའི་ཉིན་གཅིག་གི་ཟབ་སྦྱོང་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་དང་སློབ་སྤྱི། དགེ་ཆེ་བཅས་མི་གྲངས་24་མཉམ་ཞུགས་གནང་འདུག་ཟབ་སྦྱོང་འདི་བཞིན་ཨ་ལོ་ཀིད་ཚོགས་པའི་སློབ་སྟོན་པ་གསུམ་ནས་གུ་གལ་གྱི་བཀོལ་སྤྱོད་མཉེན་ཆས་ཁག་བེད་སྤྱོད་གཏོང་སྟངས་དང་། ཆེད་ལས་རང་བཞིན་ལྡན་པའི་སློབ་ཁྲིད་གནང་ཕྱོགས་ཡར་རྒྱས་གཏོང་ཕྱོགས་དང་། ནང་བཞིན་སློབ་གྲྭའི་འཛིན་སྐྱོང་གི་ལས་དོན་ཚགས་ཚུད་དང་ནུས་པ་ཆེ་རུ་གཏོང་ཕྱོགས་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།